ཁ་ཤས་ཀྱིས་ཟེར་ན། དེ་སྡོམ་པའི་སྟེང་ན་མི་ལྡན་ཟེར་ཡ་གི་སྡོམ་པ་ག་རེ། སྡོམ་པ། སྡོམ་པ་དངོས་སུ་བཞག་དཔེར་ན་ང་ཚོ་དབུ་མ་པའི་ལུགས་ལ་བཞག་ཅེ་ན་སྡོམ་པ་ག་རེ་བཞག་གི་རེད། དེ་སྡོམ་བདེན་པ་ཟེར་ཡ་གི་སྡོམ་པ་དེ་ག་རེ་བཞག་དེ་སྡོམ་བདེན་པ་ཟེར་ཡ་གི་དང་པ་དེ། རྩི་སྟངས་གསུམ་ཡོད་རེད་བ། རྩི་སྟངས་གསུམ་ཡོད་བ། དོན་དང་སྡོམ་པ་གཉིས་ཀ་ཡིད་ལ་བཞག་ཡ་གཅིག་རེད་བ། དོན་ཡིད་ལ་བཞག་དང་པ་ཡིད་བྱེད་ལ་བཞག་ཡ་གཅིག་གཉིས། ཡང་ན་དོན་དང་སྡོམ་པ་གཉིས་ཀ་ཡིད་བྱེད་ལ་བཞག་ཡ་གཅིག་གསུམ་ཡོད་མ་རེད་པས། རྟོག་གེ་འབར་བ་ནང་གསུམ་ཡོད་རེད་བ། གསུམ་ཡོད་རེད་བ། རེད། ད་དེ་ནང་རྒྱུད་ཡོངས་གྲགས་བྱས་ན་གསུམ་གྱི་ནང་ནས་ཀ་གི་དེ་དེ་ག་རེ་རེད། ཕྱི་མ་ཡིན་གསུངས་འདུག་ལེགས་བཤད་སྙིང་པོ་ནང་ལ་ཕྱི་མ་ནི་ཀ་གི་རྟེན་ཡིན་ཏེ་ཟེར། རེད་བ། ད་ཕྱི་མ་ཀ་གི་རྟེན་ཡིན་ཟེར་སྡོམ་པ་ག་རེ་བཞག་དགོས་རེད། སྡོམ་པ་ཡིད་བྱེད་ལ་བཞག་ནས། སྡོམ་པ་ག་རེ་བཞག་འཕགས་པའི་མཉམ་གཞག་ཡེ་ཤེས་བཞག་འཕགས་པའི་མཉམ་གཞག་ཡེ་ཤེས་ག་རེ་བཞག་སྡོམ་པ་བཞག་ད་སྟོང་ཉིད་ལྟ་བུ་དེ་དོན་ལ་བཞག་ནས། ད་སྟོང་ཉིད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ལྡན་པའི་ཆ་ནས་ཁོ་ལ་ག་རེ་ཟེར། ད་ད་རེས་འདི་ལུགས་དེ་ད་ལྟ་ང་ཚོ་བཤད་བསྡད་ལུགས་དེ་ག་རེ་ལུགས་རེད། མདོ་སྡེ་པའི་ལུགས་ཡིན་ས་ནི་མདོ་སྡེ་པའི་ནི། ག་སོ་དེ་སྡོམ་བདེན་པ་ཟེར་ཡ་གི་དེ་སྡོམ་བྱེད་རེད་བ། དེ་སྡོམ་དེ་ག་རེ་བཞག་གི་རེད། མཉམ་གཞག་ཡེ་ཤེས་བཞག་གི་མ་རེད། འོ་དེར་དེར། ག་ས། མངོན་སུམ་རེད་ད། འོ་དེར་བློ་དེ་སྡོམ་པ་མངོན་སུམ་རེད་ད། ད་ག་ར་རེད། མངོན་སུམ་ཐམས་ཅད་ལ་ག་རེ་ཟེར་གི་རེད། མངོན་སུམ་ཐམས་ཅད་ལ་ག་རེ་ཟེར་གི་རེད། མངོན་སུམ་ཐམས་ཅད་ལ། དེ་སྡོམ་རེད་ད། དབུ་མ་པའི་ལུགས་ལ་བཞག་བྱས་ན་མངོན་སུམ་ཐམས་ཅད་ལ་དེ་སྡོམ་ཟེར་གི་མི་འདུག་བ། རེད་བ། ག་རེ་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་མ་དེ་སྡོམ་ཟེར་གི་ཡོད་མ་རེད་བ། ད་ད་རེས་འདིའི་ལུགས་ལ་བྱས་ན། མངོན་སུམ་ཚང་མ་ལ་ག་རེ་ཟེར་གི་རེད། བློ་དེ་སྡོམ་པར་བཞག་གི་རེད། ད་བློ་དེ་སྡོམ་པ་མངོན་སུམ་ལ་བཞག་ནས་ཨ་ནི། མངོན་སུམ་གྱི་ངོར་ཟེར་ན་ད་མངོན་སུམ་གྱི་ཡུལ་དུ་སྣང་ཡུལ་དུ་ལྡན་པ་ལ་ལབ་དགོས་རེད་ད། མངོན་སུམ་གྱི་སྣང་ཡུལ་དུ་ལྡན་པ་དེ་ལ་ག་རེ་ཟེར། དེ་སྡོམ་བདེན་པ་རེད་བ། དེ་རེད་བ་མ་གཏོགས་མངོན་སུམ་གྱི་ཡུལ་དུ་ལྡན་པ་ཚང་དེ་སྡོམ་པ་བཞག་གི་མ་རེད་བ། དཔེར་ན་འདུས་མ་བྱས་ཀྱི་ཆོས་དེ་འདྲ་རྟག་པ་ཡིན་ངེས་དེ་འདྲ་མངོན་སུམ་གྱི་ཡུལ་དུ་ལྡན་ངེས་ཡོད་རེད་བ། ཡུལ་ཡིན་ངེས་ཤུལ་ཡིན་དེ་འདྲ་ཡོད་རེད་བ། མངོན་སུམ་ག་རེ་ཟེར། མངོན་སུམ་སྣང་ཡུལ་དུ་ལྡན་པ། མངོན་སུམ་དུ་སྣང་ཡུལ་དུ་ལྡན་པའི་ཆ་ནས་ག་རེ་ཟེར། དོན་དམ་བདེན་པ་སྣང་ཡུལ། ད་ད་རེས་དེ་དེ་ཟེར་ཟེར་ག་རེ་ཟེར། བློ་ཡི་སྣང་བ་གང་ཞིག་བློ་ཡི་སྣང་བ་གང་ཞིག་དམ་པའི་དོན་དུ་མེད་པའི་ཕྱིར་འདུག་སྡོམ་པ་ག་རེ་བཞག་སྡོམ་པ་མངོན་སུམ་བཞག་འོང་། ཤིན་ཏུ་མངོན་སུམ་འདྲ་བོ་ཅིག་བཞག་མངོན་སུམ་བཞག་ནས་ནི། མངོན་སུམ་གྱི་ཡུལ་དུ་མི་ལྡན་པ་དེར་ཟེར་གི་རེད་ཟེར། ཡ། ད་ད་ནི་ང་ཚོ་སྒྲ་བཤད་བྱས་ན་དེ་སྡོམ་བདེན་པ་ཟེར་ཡ་དེ། བློ་དེ་སྡོམ་པ་མངོན་སུམ་གྱི་སྣང་ཡུལ་དུ་ལྡན་པའི་ཕྱིར་ན་དེ་སྡོམ་བདེན་པ་རེད་བ། ཡིན་ན་ཡང་། བློ་དེ་སྡོམ་པ་མངོན་སུམ་གྱི་སྣང་ཡུལ་དུ་ལྡན་པ་དེ་རྟོགས་སོང་ན་དེ་སྡོམ་བདེན་པ་རྟོགས་དགོས་རེད་པས་ཟེར་ན། དེ་དགོས་མ་རེད། གསུངས་འདུག་གཅིག་བློ་དེ་སྡོམ་པ་མངོན་སུམ་གྱི་ཡུལ་དུ་མི་ལྡན་པ་མངོན་སུམ་གྱི་སྣང་ཡུལ་དུ་མི་ལྡན་པ་དེ་རྟོགས་སོང་ན། དེ་སྡོམ་བདེན་པ་མ་ཡིན་པ་རྟོགས་དགོས་རེད་པས་ཟེར་ན། དེ་རྟོགས་དགོས་མ་རེད་ཟེར། དཔེར་ན་ང་ཚོ་རྙོག་དྲ་ཞིག་ཡོད་ཨ། དབུ་མ་པའི་ལུགས་བཞག་བྱས་ན་དེ་རྙོག་དྲ་ཡོད་རེད་བ། ཁྱོད་རང་ཚོ་དེ་རྩོད་པ་དེ་རྩོད་ཀྱི་ཡོད་རེད་པས། གཟུགས་སོགས་ཀྱི་ཆོས་རྣམས་ཟེར། དབུ་མ་པའི་ལུགས་ཟེར་ཡིན་ད། དབུ་མ་པའི་ལུགས་ལ། གཟུགས་སོགས་ཀྱི་ཆོས་རྣམས་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ཡོད་པར་འཛིན་པའི་འཛིན་པ་ཅིག་ཡོད་རེད་བ། གཟུགས་སོགས་ཀྱི་ཆོས་རྣམས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ཡོད་པར་འཛིན་པའི་འཛིན་པ་དེ། ཨ་ནི། དེ་སྡོམ་བདེན་པར་འཛིན་པའི་འཛིན་པ་རེད་པས་མ་རེད་པས་ཟེར་ན། གཟུགས་སོགས་ཀྱི་ཆོས་རྣམས་དེ་སྡོམ་བདེན་པར་འཛིན་པའི་འཛིན་པ་རེད་མ་རེད་ཟེར་ན། དབུ་མ་པའི་ལུགས་ལ། གཟུགས་སོགས་ཀྱི་ཆོས་རྣམས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ཡོད་པར་འཛིན་པའི་འཛིན་པ་དེ་དེ་སྡོམ་བདེན་པར་འཛིན་པའི་འཛིན་པ་རེད་མ་རེད་ཟེར་ན། ད་ཡིན་དང་མ་ཡིན་ཟེར་མཁན་མང་པོ་ཡོད་རེད་བ། རེད་བ། ད་དཔེར་ན་ཡོངས་གྲགས་འདྲ་བོ་བྱས་ན་མ་ཡིན་ཟེར་གྱི་ཡོད་རེད། མ་ཡིན་ཟེར་གྱི་ཡོད་རེད་ཟེར། ག་ཟེར་ན་དེ་ནི། དེ་རིགས་པའི་དཔྱད་བཟོད་ཀྱིས་གྲུབ་པར་འཛིན་པའི་འཛིན་པ་རེད་ཟེར། དེའི་ཞེན་ཡུལ་ཁེགས་པ་ཡིན་ན་སྟོང་ཉིད་རྟོགས་དགོས་མ་རེད་ཟེར། དེ་སྡོམ་བདེན་པར་འཛིན་པའི་འཛིན་པ་ཡིན་ན་ཁོའི་ཞེན་ཡུལ་ཁེགས་ན་ག་རེ་རྟོགས་དགོས་རེད། ཀུན་རྫོབ་བདེན་པ་རྟོགས་དགོས་རེད་བ། ཀུན་རྫོབ་བདེན་པ་རྟོགས་དགོས་རེད་བ། ཀུན་རྫོབ་བདེན་པ་རྟོགས་སོང་ན། སྟོང་ཉིད་རྟོགས་པ་ངན་སོང་རེད་བ། ཀུན་རྫོབ་བདེན་པ་རྟོགས་སོང་ན་ག་རེ་རེད། དཔེར་ན་བུམ་པ་ཀུན་རྫོབ་བདེན་པ་རྟོགས་སོང་ན། བུམ་པའི་སྟེང་གི་སྟོང་ཉིད་རྟོགས་པ་ངན་སོང་ཡིན་དགོས་རེད་བ། ད་ད་ལྟ། གཟུགས་སོགས་ཀྱི་ཆོས་རྣམས་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་དུ་ཡོད་པར་འཛིན་པའི་འཛིན་པ་དེ་ག་རེ་ཟེར། ཨ་ནི་གཟུགས་སོགས་ཀྱི་ཆོས་རྣམས་དེ་སྡོམ་བདེན་པར་འཛིན་པའི་འཛིན་པ་མ་རེད། དེ་ག་རེ་རེད། དབུ་མ་པའི་ལུགས་བྱས་ན་རིགས་པའི་དཔྱད་བཟོད་ཀྱིས་གྲུབ་པར་འཛིན་པའི་འཛིན་པ་རེད་ཟེར། རིགས་པའི་དཔྱད་བཟོད་ཀྱིས་གྲུབ་པར་འཛིན་པའི་འཛིན་པ། ང་ཚོ་རིགས་པའི་དཔྱད་བཟོད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་ལམ་རིམ་ཆེན་མོ་ནང་ལ་དེ་སྦྱངས་འདུག་ཨ། ཨ་ནི་སྟོང་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་ལ། སྟོང་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱིས་རེད་བ། རྙེད་པར་གྲུབ་པར་འཛིན་པའི་འཛིན་པ་དེ་ལ། ཡུལ་དུ་ཡོད་པར་འཛིན་པའི་འཛིན་པ་དེ་ལ་རིགས་པའི་དཔྱད་བཟོད་ཀྱིས་གྲུབ་པར་འཛིན་པའི་འཛིན་པ་ཡིན་ཟེར་ལམ་རིམ་ཆེན་མོ་ནང་གསུངས་ཡོད་རེད་བ། ད་དེའི་ཞེན་ཡུལ་མེད་པར་རྟོགས་སོང་ན་སྟོང་ཉིད་རྟོགས་དགོས་རེད་པས། དེ་རྟོགས་དགོས་མ་རེད་ཟེར་ཏེ། དེ་རྟོགས་མི་དགོས་པ་དེ་དྲང་ངེས་ལེགས་བཤད་སྙིང་པོ་ནང་ཡོད་དེ་རེད། ག་རེ་ཟེར། རང་རྒྱུད་པའི་མཐའ་དེ་ལ། དེ་རེད་བ། རེད། དེས་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན་ཟེར། དེས་ན་བདེན་འཛིན་གྱི་ཡུལ་དུ་གྲུབ་ན། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་དང་། ཆ་མེད་ཀྱི་དངོས་པོ་དང་། རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་ཡོད་པར་འགྱུར་རོ་ཞེས་འཕེན་ནུས་ཀྱི། དེ་དག་འཛིན་པ་བདེན་འཛིན་གྱི་དོན་མིན་ཏེ། དེ་དག་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར། ད་ག་རེད་ད། དེ་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད་ཟེར། ག་རེ་ཟེར་ན་དེའི་ཞེན་ཡུལ་མེད་པར་རྟོགས་སོང་ན་བདེན་མེད་རྟོགས་དགོས་མ་རེད་ཅེས་པ་རེད། རེད། དེ་ཡིན་ཙང་ཁོ་རེག་གི་ཡོད་མ་རེད། དེ་ད་དབུ་མ་པའི་ལུགས་ལ་དེ་མ་ཡིན་པ་ནང་བཞིན་ད་ད་རིང་འདིའི་ལུགས་ལ་བྱས་ན། སྒྲ་བཤད་བྱས་ན། བློ་དེ་དོན་དམ་པ་མངོན་སུམ་གྱི་ཡུལ་དུ་ལྡན་པ་དེ་ལ་དེ་སྡོམ་བདེན་པ་ཟེར་གྱི་རེད་མ་གཏོགས། རེད་བ། བློ་དེ་དོན་དམ་པ་མངོན་སུམ་གྱི་ཡུལ་དུ་ལྡན་པ་རྟོགས་སོང་ན་དེ་སྡོམ་བདེན་པ་རྟོགས་དགོས་རེད་པས་ཟེར་ན་དགོས་མ་རེད།